མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ངས་གྲོ་ལོད་བཞད་གསུམ་གྱི་སྐོར་ཕྲན་བུ་ཅིག་མར་ཞུ་ཡ་ཡིན། དེ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ཟེར་ན། ཁ་སང་གླེང་སྟེགས་གཞན་པ་ཅིག་གི་ཐོག་ལ་དེ་ཚོའི་སྐོར་ཏོག་ཙམ་བཤད་རོགས་གྱིས་ཟེར་གསུངས་པ་ཡིན་དུས་ངས་རྦད་ཙམ་ཅིག་ཞུས་པ་རེད། ཞུས་ཚར་དུས་ཁོང་རྣམ་པས་སྒྲ་བཅུག་བཞག་པ་དེ། ང་ཚོ་ཚོགས་པ་ནང་ཚུར་གཏོང་བའི་སྐབས་སུ་ཁ་ཤས་ཅིག་གིས་ཉན་ཐུབ་ཀྱི་མི་འདུག་ཟེར་ནས་སྐད་རྒྱབ་བསྡད་ཀྱི་འདུག་ཁ་ཤས་ཅིག་གིས་ད་ཡང་བསྐྱར་ཏོག་ཙམ་བཤད་ཐུབ་ཀྱི་རེད་པས་ཟེར་ནས་དེ་འདྲས་གསུངས་བསྡད་ཀྱི་འདུག་གཉིས་པ་དེ་ང་ཚོའི་ཚོགས་པ་དེའི་ནང་ལོགས་ལ་སྐད་མ་འདྲ་སྐད་ཞུ་ཡ་མ་རག་ནས་དུས་ཚོད་རིང་པོ་ཕྱིན་པ་ཡིན་དུས་དེ་མང་པོ་ཅིག་གིས་ཡང་གསུང་སྐད་བསྐྱོན་ནས་ད་ག་རེ་ཟེར་རེད་ཟེར་བའི་བཟོ་འདྲ་བོ། དེ་འདྲའི་གནང་གི་ཡོད་ཡིན་དུས། སྤུ་གུ་ངུ་བའི་སྐབས་སུ་ཁ་ནང་ལ་བུ་རམ་སྐྱོག་བཞིན་ན་ཏོག་ཙམ་འཇགས་འགྲོ་གི་རེད་བ། མགོ་སྐོར་འདྲ་བོ་བཏང་ནས་ད་དེ་འདྲའི་འདྲ་བ་ཅིག་གི་དམིགས་ཡུལ་དང་ནི་གསུམ་པ་དེ་ཁ་སང་ཅིག་ཞུས་ཟིན་པ་ཡིན་དུས་ཡང་བསྐྱར་ཁོ་བསྐྱར་ལྡབ་བྱས་ནས་བསྡུས་བསྡུས་ཅིག་ཞུ་ཡ་ལ་དཀའ་ལས་འདྲ་ཞེ་དྲག་གི་མེད་ཡིན་ཙང་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ཡིན། ད་སྤྱིར་བཏང་གི་ཁ་སང་ག་རེ་ཞུས་ཡོད་མེད་ཚང་མ་དེ་ཞུ་ཐུབ་ཡ་ད་དྲན་གི་མ་རེད་དེ། བྲོ་དང་གླུ་ཟེར་ཡ་རོལ་མོ་ཟེར་ཡ་དེ་ཚོ་དེ་ག་དུས་དར་བ་རེད། ག་ནས་དར་བ་རེད། ག་རེ་བྱས་ནས་དར་བ་རེད། དར་བ་བྱེད་པ་པོ་སུ་རེད། དར་བའི་གླུ་གཞས་དེ་ཚོ་གི་ངོ་བོ་དང་དབྱེ་བ་དང་དགེ་མཚན་དང་ཁྱད་ཆོས་ནི་ག་རེ་ག་རེ་ཡོད་རེད། ཨ་ནི་བྲོ་གླུ་གཞས་སུ་གཏོང་མཁན་གྱི་བྲོ་བ་བྲོ་མ། གླུ་བ་གླུ་མ་དེ་ཚོ་གིས་དོ་སྣང་བྱེད་དགོས་ཡ་དང་སེམས་ལ་བཞག་དགོས་ཡ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ཡ་འདྲ་བོ་ཅིག་གི་ས་བཅད་འདྲ་ཁ་ཤས་ཅིག་གང་དྲན་དྲན་གྱིས་མར་ཞུས་པ་རེད། ད་ག་དུས་དར་བ་རེད་ཟེར་ཡོང་དུས། བོད་ཀྱི་རོལ་མོ་བསྟན་བཅོས་དེ་ཚོ་ནང་ལོགས་ལྟ་ཡོང་དུས། རྫོགས་ལྡན་གྱི་བསྐལ་པ་དེ་ཡོལ་ནས་གསུམ་ལྡན་ལ་ཚུར་འཕོས་ཡོང་བའི་སྐབས་སུ། མི་དེ་ཚོ་ལ་དཀའ་ངལ་དང་སྡུག་བསྔལ་ཆེན་པོ་ཡོད་པ་ཡིན་ཙང་། དེ་འདྲའི་གི་སེམས་ཀྱི་དཀའ་སྡུག་དེ་ཕར་སངས་ཡ་དང་། སྤྲོ་སྣང་འདྲ་བོ་ཅིག་བླུག་ཡག་གི་ཆེད་དུ་ལྷ་ཚངས་པ་ལ་སོགས་པ་དེ་ཚོ་གིས་བཟོས་བཞག་པ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་བཤད་སྲོལ་འདྲ་བོ་ཅིག་མར་དྲངས་བསྡད་ཀྱི་འདུག་ང་ཚོ་བོད་ལ་མཚོན་པ་ཡིན་ན་དབང་མཛད་བཅུ་གི་དུས་རིམ་ནས་རོལ་མོ་དང་དེ་འདྲ་བྱུང་ཡོད་པའི་ལོ་རྒྱུས་ནང་ལོགས་ལ་གསལ་གྱི་འདུག་དེ་ནས་གཉའ་ཁྲི་བཙན་པོ་ནས་མར་བོད་བཙན་པོའི་སྐབས་ལ་འདུག་རྐྱང་རྐྱང་འདྲ་བོ་རེད། ད་བྲོ་གླུ་གཞས་གསུམ་ཟེར་ན་རེད། ད་རོལ་མོ་རང་གི་བསྟན་བཅོས་བྲོ་དང་གཞས་རང་གི་བསྟན་བཅོས་འདྲ་བོ་གི་དབང་དུ་བྱས་པ་ཡིན་ན་སྔ་ཤོས་དེ། ད་ལྟའི་ཆ་ལ་ང་ཚོས་རག་བསྡད་པའི་ནང་ལོགས་ཀྱི་སྔ་ཤོས་དེ་ས་པཎ་གྱི་རོལ་མོ་བསྟན་བཅོས་ཟེར་དེ་ཡིན་ས་རེད། དེ་གི་ནང་ལོགས་ལ་ཅིག་གཟིགས་པ་ཡིན་ན་ཧ་ཅང་གི་གྲ་རྒྱས་པོ། རོལ་མོ་ཟེར་དེ་ས་པཎ་གྱི་རོལ་མོ་བསྟན་བཅོས་ནང་རོལ་མོ་ཟེར་དེ་དེང་སང་ང་ཚོ་རོལ་ཆ་གཅིག་པོ་མ་ཡིན་པ། ཁ་ནས་བཏང་བའི་གི་བྲོ་གླུ་གཞས་གསུམ་དེ་འདྲའི་ག་འདྲས་སེ་ལེན་དགོས་ཀྱི་ཡོད་མེད། བཀུག་དགོས་ཀྱི་ཡོད་མེད། ཨ་ནི་སྒྲ་ཡི་དབྱེ་བ་དྲུག་འགྱུར་དང་ལྔ་འགྱུར་དང་བདུན་འགྱུར་དང་ཁྱད་ཆོས་དེ་ཚོ་དང་ཚང་མ་ཞིབ་ཅིང་ཕྲ་བ་ཞེ་པོ་ཅིག་མར་འདུག་བ། དེ་ཐོག་མ་འདྲ་བོ་ཅིག་ཡིན་ས་རེད། དེ་གི་རྗེས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་མི་ཡི་རྣ་བའི་དགའ་སྟོན་ཟེར་དེ་རྗེས་ཤུལ་འདྲ་བོ་ཅིག་ཡིན་པའི་བཟོ་འདྲ་བོ་བཤད་ཀྱི་འདུག་ལྷག་པར་དུ་གཞས་ཀྱི་ཚིག་འདི་འདྲ་ཅིག་ལ་རོལ་ཆ་འདི་འདྲ་ཅིག་དཀྲོལ་དགོས་ཀྱི་རེད། དྲུག་འགྱུར་གླིང་བུ་འདྲ་བོ་ཅིག་ཡིན་ན་མཛུབ་མོ་འདི་འདྲ་ཅིག་མནན་དགོས་ཀྱི་རེད་ཟེར་ཡ་གི། ད་དབྱངས་ཡིག་ཟེར་གྱི་མ་རེད། དགོན་པ་ཁག་གི་དབྱངས་ཡིག་ནང་བཞིན་མ་རེད། ད་དེང་སང་གི་དབྱངས་ཡིག་ནང་བཞིན་ད་ཡོད་མ་རེད་བ། ཡིན་ན་ཡང་མཆན་འདྲ་བོ་བརྒྱབ་ནས་ད་གང་ལྟར་དབྱངས་དང་རོལ་མོ་དང་སྐད་དང་དེ་ཚོ་ཚུར་སྦྱར་སྟངས་ཀྱི་ཅིག་མི་ཡི་རྣ་བའི་དགའ་སྟོན་ཟེར་དེ། གཟི་བརྗིད་འདྲ་བོ་སྤོབས་པ་འདྲ་བྱེད་ཆོག་ཡ་འདྲ་བོ་ཅིག་མི་རིགས་དང་སྐད་ཡིག་གཞན་དག་དང་བསྡུར་བ་ཡིན་ན་དེ་འདྲའི་བརྩི་གི་འདུག་བ། སྤྱིར་བཏང་གི་དེ་འདྲའི་གདངས་ཀྱི་གཞས་དང་དེ་འདྲའི་གི་གདངས་བཟོས་ཀྱི་སྔ་ཤོས་དེ་ལོ་3000་གི་གོང་ནས་ད་ལྟ་སི་རི་ཡ་དུ་བ་ཅིག་ནས་ཅིག་རག་རེད་ཟེར་གི་འདུག་ད་དེ་སྔ་ཤོས་རེད་ཤག་ཟེར་གི་ཡོད་རེད་ཟེར། མི་རིགས་ཁ་ཤས་ཡིན་ན་ད་ལོ་རྒྱུས་ཟེར་ཤོད་སྐད་ཡོད་ས་མ་རེད། བྱས་ཙང་ང་རང་ཚོ་བོད་ལ་ཡང་རོལ་མོ་གི་བསྟན་བཅོས་ས་པཎ་ནས་བརྩིས་པ་ཡིན་ན་ལོ་མང་པོ་རེད། དེ་གི་རྗེས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་བྱས་པ་ཡིན་ན་ཡང་ཞེ་དྲག་གི་གྲ་རྒྱས་པོ་དེ་འདྲས་བྱས། ད་ད་ལྟའི་ཆ་ལ་ཡིན་ན་བོད་ནང་ལོགས་ནས་དེང་རབས་ཟེར་ན་མི་འདུག་དེང་སང་གི་འགྲོ་སྟངས་དང་མཐུན་པའི་ ཨ་ནི་གཞས་ཀྱི་གདངས་བཟོ་མཁན་ཡོད་རེད། དེ་ཚོ་གི་བཟོ་ལུགས་བཟོ་སྟངས་ཀྱི་བསྟན་བཅོས། རི་མོ་ཨང་ཀི་དང་དེ་ཚོ་གི་ABCD དང་ད་ག་རེ་དགོས་ཡོད་ན་དེ་ཚོ་གི་བརྡ་དག་དེ་ཚོ་གི་ཆ་ཚང་འདུག་བ། དེ་ཞུ་མ་དགོས་པ་བྱས། ཨ་ནི་ཡང་ལོ་རྒྱུས་ཀྱི་བསྟན་བཅོས་རང་ནུ་ཐེག་ཡོད་ན་མེད་ན་དེ་ལོ་རྒྱུས་ཀྱི་ཟེར་ན་མི་འདུག་བྲོ་གླུ་གཞས་གསུམ་ཁོ་རང་རང་དང་འབྲེལ་བའི་གི་ཌོ་ཀུ་མེན་ཊ་རི་ཟེར་གྱི་ཡོད་རེད་བ། དངོས་བཤུས་གློག་བརྙན་ཟེར་གི་དངོས་བྱུང་གློག་བརྙན་ཟེར་དེ་འདྲ་ཅིག་ལབ་འདུག་འོ་དེ་འདྲའི་ཡང་དེང་སང་མང་པོ་མཐོང་ཡ་འདུག་བ། དེ་ཚོ་དེ་ཡང་གནའ་སྔ་མོ་མེད་པ་རེད་མ་གཏོགས་གང་ལྟར་བྲོ་དང་གླུ་དང་གཞས་ཀྱི་ལོ་རྒྱུས་འདྲ་བོ་ཆགས་ཀྱི་ཡོད་རེད་བ། བསྟན་བཅོས་འདྲ་བོ། རྒྱ་གར་ནང་ལོགས་ནས་ཨ་ཇོ་འབྲས་ནི་བསོད་ནམས་བཀྲ་ཤིས་ཀྱིས་བཟོས་བཞག་པའི་གི་བྲོ་གླུ་གཞས་གསུམ་སྐོར་ཨ་ཇོ་རྣམ་རྒྱལ་དང་སྦྱར་ནས་ཨ་ནི་བོད་ཀྱི་རོལ་ཆ་དང་དེ་འདྲའི་སྐོར་སྐུ་ངོ་རྨ་ཡག་ཁོ་ཚོ་ལ་བཀའ་འདྲི་ཞུས་བཞག་པ་སྙིང་རྗེ་མོ་ཅིག་འདུག་བ། ང་དེ་གཟིགས་པ་ཡིན་ན་དཔེ་ཡག་པོ་ཡོད། ད་དེ་ཚོ་དེ་དེང་སང་གི་ལོ་རྒྱུས་འབྲི་སྟངས་ཟེར་ན་ཕལ་ཆེར་འགྲིག་ཡོད་རེད། གནའ་སྔ་མོ་ང་ཚོ་དེ་འདྲ་ཆ་རྐྱེན་ཡོད་མ་རེད་བ། ད་ཡི་གེ་རང་ལ་བྲིས་བསྡད་པ། ད་ད་ལྟ་ལྟ་ཡ་ཡོད་བ་ཉན་ཡ་ཡོད་བ་མི་དངོས་གནས་ཀྱི་ཕ་ནས་ཚུར་བཤད་བསྡད་ཡ་འཁྲབ་འཁྲབ་ནས་འོ་དེ་འདྲའི་བར་དུ་བཟོས་ཡོད་རེད་བ། ད་ང་ཚོ་ལོ་རྒྱུས་ཀྱི་བརྒྱུད་རིམ་འདྲ་བོ་ཅིག་དེ་འདྲ་མེད་འགྲོ་བསམ་གྱི་འདུག་ད་ག་འདྲའི་རྐྱེན་ནས་དར་ཡོང་བ་རེད་ཟེར་ཡ་ཡིན་ན། ད་གཅིག་ནས་གཅིག་ཏུ་བརྒྱུད་པ། མི་སྒེར་ནས་སྒེར་དུ་བརྒྱུད་པ། ཚོགས་པ་ནས་ཚོགས་པ་ལ་བརྒྱུད་པ། སྙིང་ནས་སྙིང་དུ་བརྒྱུད་པ་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་འདྲ་བ་ཅིག་མ་གཏོགས་ཀྱི་ད་ཞེ་དྲག་ཞེ་དྲག་གོ་ཞུ་ཡོང་སྐད་མི་འདུག་ལུང་པ་རེ་རེ་གཞས་དང་གཞས་རེ་རེ་གི་བཤད་བསྡད་པ་ཡིན་ན་ཞེ་དྲག་གི་གྲ་རྒྱས་པོ་རེད་བ། དཔེར་ན་ནང་མ་འདྲ་ཅིག་གཅིག་པོ་ཁོ་རང་ག་འདྲས་སེ་དར་སྟངས་དེ་གཅིག་བཤད་ཡོང་དུས་ད་ཞེ་དྲག་གི་རྒྱ་ཆེན་པོ་རེད་འདུག་བ། སྟོད་མངའ་རིས་ནས་བྱས་ནས་མར་གཙང་པ་ནས་བྱས་ནས་དགའ་ལྡན་ཕོ་བྲང་ནས་བྱས་ནས་ད་གཅིག་པུ་གཅིག་དར་སྟངས་འདྲ་བོ་དེ། ཨ་ནི་དུས་རབས་རེ་རེའི་ནང་ལོགས་ལ་དེ་ལ་འགྱུར་བ་ག་ཚད་ཕྱིན་ཡོད་མེད། རོལ་མོ་ཡིན་ན་རོལ་ཆ་དེ་ཚོ་ཡིན་ན་ག་འདྲ་སེ་འགྱུར་བ་ཕྱིན་ཡོད་མེད་ལ་སོགས་པ་ཅིག་བཤད་ཡོང་དུས། ཁོ་རང་ཁོ་རང་པ་དེབ་འདྲ་ཅིག་ཡིན་ན་པོ་ཏི་ལོང་བ་དེ་འདྲའི་ཆགས་འགྲོ་གི་འདུག་ད་དེ་ནས་གླུ་གཞས་ཀྱི་ངོ་བོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ནི་སྤྱིར་བཏང་གི་ཆ་ནས་གླུ་ཟེར་ཡ་གཅིག་གཞས་ཟེར་བ། གར་ཟེར་བ། འཆམ་ཟེར་བ། བྲོ་ཟེར་བ་འདྲ་བོ། དེ་འདྲའི་གི་རིགས་འདྲ་བོ་ཁ་ཤས་ཅིག་ཡོང་གི་འདུག་དེ་གི་ནང་ལོགས་ནས་བྲོ་དང་གླུ་དང་གར་དང་འཆམ་ཟེར་ཡ་དེ་ཚོ་དེ་ང་ཚོ་བོད་ཀྱི་བཀའ་བསྟན་འགྱུར་དེ་ཚོའི་ནང་ལོགས་ལ་ཡོད་བསྡད་པ་དང་། ཐ་སྙད་རྦད་དེ་རྙིང་པ་འདྲ་བོ་དེ་འདྲ་ཅིག་ཆགས་ཡོད་ས་རེད། ད་གཞས་ཟེར་ཡ་དེ། ད་ལྟ་ངས་མཐོང་བ་དང་མིག་གིས་ཤེས་པ་གོ་བ་དེ་ཡང་ཡིན་ན། ཕལ་ཆེར་དུས་རབས་12པའི་གི་སྔོན་ལ་གཞས་ཟེར་ཡ་གི་ཐ་སྙད་དེ་ཡོད་ན་མེད་ན་བསམ་ཡ་འདྲ་བ། ད་ཁ་ཤས་ཀྱིས་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩི་བཅུད་ཀྱི་ནང་ལོགས་ལ་གཞས་ཟེར་དེ་འདྲ་གི་ཐ་སྙད་བེད་སྤྱོད་བཏང་གིན་འདུག་གསུངས་འདུག་བ། དེ་ཚོ་དེ་ཡིན་ན་མ་གཏོགས་ཀྱི་དེ་ཡར་སྔོན་ལ་ཡོད་ན་མེད་ན་བསམ་བསམ་དེ་འདྲའི། དཔེར་ན་ས་པཎ་གྱི་རོལ་མོའི་བསྟན་བཅོས་དེ་ཚོའི་ནང་ལ་ག་ཕལ་ཆེར་མཇལ་མ་སོང་། བཀའ་བསྟན་འགྱུར་ནང་ལོགས་ལ་ནི་མི་འདུག་ད་བསྟན་འགྱུར་ནང་ལོགས་ལ་ག་འདྲ་ཡིན་ན་བཀའ་འགྱུར་དེང་སང་ལྟ་ཆོག་ཆོག་ཡོད་རེད་བ། དེ་གཞས་ཟེར་ཡ་གི་ཐ་སྙད་དེ་འདྲ་གི་མཐོང་ཡ་མི་འདུག་ད་ཕྱིས་སུ་ཡིན་ན་གཞས་ཟེར་ཡ་དེ་སྐད་གྲགས་ཆེ་རུ་འགྲོ་ནས་དེང་སང་འདྲ་བ་བྱས་པ་ཡིན་ན། དེ་ཚོ་ཚང་མ་གི་ནང་ལོགས་ནས་ཁྱབ་ཆེ་ཤོས་འདྲ་བོ་དང་། དར་ཚན་ཆེ་ཤོས་འདྲ་བོ་དེ་གཞས་ཟེར་དེ་ཆགས་བསྡད་ཡོད་རེད་བ། རེ་རེ་བཞིན་ནས་མར་ཞུས་པ་ཡིན་ན། ད་གླུ་ཟེར་ཡ་དེ་ཐོག་མར་འགོ་བཙུགས་པ་ཡིན་ན་གླུ་དེ་ལ་ང་རིགས་འདྲ་བོ་ཅིག་གི་ཆེ་འདྲ་བོ་ཅིག་གི་བཞི་ལྔ་ཅིག་འདུག་བསམ་གྱི་འདུག་དང་པོ་དེ་ལ་གླུ་ཟེར་ནས་ང་ཚོ་ཁམས་དང་ཨ་མདོ་དེ་ཚོ་གི་ལེན་བསྡད་ཡ་གི་གླུ་དེ་བྱས། དེ་ནས་མགུར་གླུ་ཟེར་ནས་རྣལ་འབྱོར་པ་མི་ལ་རས་པ་ལ་སོགས་པ་རི་ཁྲོད་འགྲིམ་མཁན་གྱི་ཉམས་ལེན་པ་དེ་ཚོ་གི་རྟོགས་པ་དེ་ཚོ་ནི་མར་གླུ་ལེན་ཡོང་ཡ་དེ་བྱས། ཨ་ནི་གར་གླུ་ཟེར་ནས་ང་ཚོ་གར་འཆམ་པའི་སྐབས་སུ་གླུ་ཅིག་ལེན་ཡོད་རེད་བ། གཞས་ཀྱི་བཟོ་འདྲ་བཏང་ཡ་དེ་ལ་གར་གླུ་ཟེར་གི་རེད། དེ་ཡང་ཁོ་རིགས་ཆེ་འདྲ་བོ་ཅིག་རེད་ཤག་བསམ་གི་འདུག་ཨ་ནི་གླིང་སྒྲུང་ནང་ལོགས་ཀྱི་གླུ། ད་དེ་ཚོ་དེ་གླུ་གི་ནང་ལོགས་རིགས་ཆེ་འདྲ་བོ་ཡིན་ས་རེད། ད་མཛའ་གླུ་དང་ཅི་བྱེད་ཇག་གླུ་དང་ཁྲམ་གླུ་ཟེར་དེ་ཚོ་དེ་ལ་གླུ་དང་དེ་ཚོ་གང་ཡང་རུང་བ་ཅིག་གི་ནང་གསེས་ཞེ་དྲག་འདྲ་བོ་ཆགས་འགྲོ་གི་འདུག་བསམ་གི་འདུག་ གཏོང་ཡོན་ཡིག་རྙིང་ནང་ལོགས་ལ་ཡོད་བསྡད་པའི་གླུ་དེ་ཚོ་དེ་ཁ་ཤས་ཀྱིས་མགུར་གླུ་གི་གྲས་བཞག་གི་འདུག་ངས་བལྟས་ཡིན་ན་དེ་ཚོ་དེ་གླིང་གེ་སར་གྱི་གླིང་སྒྲུང་གི་གླུ་དང་གཅིག་པ་རེད་ཤག་བསམ་གི་ཡོད་རེད། དང་པོ་ད་ལ་གླུ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་ཚོ་ཡོངས་གྲགས་ད་ལྟ་ཁམས་དང་ཨ་མདོའི་ས་ཕྱོགས་ནས་ལེན་བསྡད་ཡ། གདངས་རིང་པོ་ཐང་ནས་ལེན་བསྡད་ཡ་དེ་རེད། དེ་གི་ཚིག་འདྲ་བོ་དེ་ནི་ཁོ་རང་ཡང་འགྲོ་སྟངས་འདྲ་བོ་གཅིག་བདུན་ཚིག་ཡིན་ན་བརྒྱད་ཚིག་ཡིན་ན་ཁོ་ཚིག་གཅིག་མ་གཏོགས་ཐུང་དྲགས་ན་ཡོང་གི་ཡོད་མ་རེད། ཚིག་རིང་པོ་ཡིན་ན་ཡང་ཡོང་གི་ཡོད་མ་རེད། ཁོ་རང་གི་བརྗོད་གཞི་འདྲ་དེ་རྦད་དེ་ཕྱོགས་བསྡུས་ཀྱི་རང་བཞིན་གྱི་ཚིག་རྣོན་པོ་ཞེ་པོ་དེ་འདྲ་གཏམ་དཔེ་འདྲ་བོ་དེ་འདྲ་གི་གྲུབ་བསྡད་ཅིག་ཆགས་འདུག་ཨ། གལ་སྲིད་མང་བ་ཡིན་ན་ཤོ་ལོ་ཀ་གཉིས་གསུམ་དེ་རེད་མ་གཏོགས་ཀྱི་ཡང་རྦད་དེ་རིང་པོ་ཅིག་བརྒྱབ་ཡིན་ན་གླིང་གེ་སར་གྱི་སྒྲུང་ནང་བཞིན་ཆགས་འགྲོ་ཡ། སྒྲུང་གི་གླུ་ནང་བཞིན་ཆགས་འགྲོ་ཡ་དེ་འདྲས་དང་མགུར་གླུ་གི་གླུ་ནང་བཞིན་ཆགས་འགྲོ་གི་འདུག་ད་མགུར་གླུ་དང་གླིང་གེ་སར་གྱི་གླུ་དང་དེ་ཚོ་ཡིན་ན་ཁོ་རིང་ཐུང་གི་ཁྱད་པར་ཅི་ཡོད་མ་ཁོ་བརྗོད་གཞི་ཅིག་མ་རྫོགས་བར་དུ་ལེན་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེང་སང་འདྲ་བོ་ཡིན་ན་ལེགས་སྦྱར་ཤེས་ཟེར་ཡ་དེ་གཅིག་པ་རེད། གླིང་གེ་སར་གྱི་གླུ་དང་གཏོང་ཡོན་ནང་ལོགས་ཀྱི་མགུར་གླུ་དེ་ཚོ་དེ། ཁོ་རང་གང་བཤད་སྙིང་འདོད་པའི་གི་བརྗོད་གཞི་དེ་ཆ་ཚང་གི་དེ་ནང་ལ་བཤད་ཀྱི་ཡོད་རེད་བ། ཡི་གེ་ཡིག་ཐོག་ལ་ཡི་གེ་འབྲི་ཡག་གི་ལུགས་སྲོལ་མེད་པའི་གནས་སྐབས་ཡིན་ནའང་དེ་འདྲའི་གླུ་ལེན་དུས་བརྗོད་གཞི་དེ་ཆ་ཚང་བ་ཅིག་བཤད་ཡ་ལ་ཁྱད་པར་ཡོད་ས་རེད། ག་རེ་ཟེར་ན་ཡི་གེ་ཟིན་བྲིས་ནི་བཏབ་ཡ་ཡོད་མ་རེད། ངག་ལ་དགོས་པ་ཡིན་དུས་ངག་ལ་ཚིག་གཅིག་ཚིག་ལྷུག་གཉིས་ཀྱི་ནང་ལོགས་ནས་ཚིག་གཅིག་དེ་ཟིན་བསྡད་ཡ་ཡོད་རེད་བ། ཨ་ནི་དེ་ཡང་ག་ལེ་ག་ལེ་ཁོ་གདངས་ཀྱི་དང་སྦྲགས་ནས་ལེན་གྱི་ཡོད་ཡིན་དུས་བསམ་བློ་བཏང་ཡ་དུས་ཚོད་ཡོད་རེད་བ། དེ་ལྟར་ང་ཚོ་གླིང་གེ་སར་གྱི་གླུ་དེ་དེ་ཚོ་ལེན་ཡོང་དུས། དང་པོ་ལྷག་པའི་ལྷ་གསོལ་བ་དང་གླུ་སྣ་དྲོངས་ཟེར་དེ་གླུ་དེ་ཆད་མ་འགྲོ་ཡ་མ་སྐད་ཆ་དེ་ཤ་རེ་ཤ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 ེས་ཐུབ་ཡ་གི་ལྷ་དང་བླ་མ་དང་དེ་ཚོ་ལ་གསོལ་བ་བཏབ། དེ་ནས་གླུ་སྐྱོར་རོགས་ཟེར་ཡ་ཅིག་འཁྲིས་ལ་གལ་སྲིད་ཁོ་བརྗེད་སོང་བ་ཡིན་ན་མ་དྲན་པ་ཡིན་ན་ཡར་དྲན་ཁ་བཙོང་མཁན་ཅིག་འཁྲིས་དུ་བ་མི་ཅིག་བཞག་ན་གླུ་ལེན་གི་ཡོད་རེད། དེ་དེང་སང་འདྲ་བ་ཡིན་ན་ལེགས་སྦྱར་ཤེས་ཟེར་ཡ་དེ་དང་གཅིག་པ་རེད་ཤག་བསམ་གི་འདུག་གཏོང་ཡོན་དེ་ཡང་དེ་རེད། གླིང་གེ་སར་དེ་ཡང་དེ་རེད། ད་མགུར་གླུ་དེ་རྩ་བའི་ཁོ་རང་བརྗོད་བྱ་གི་ཆ་ནས་ཁོ་རང་གང་བཤད་འདུག་བ་ཆ་ཚང་ཞིག་མར་བཤད་གི་ཡོད་རེད་དེ། ཡང་གདངས་དེ་མ་འདྲ་བ་རེད་བ། ཨ་ནི་དབྱེ་བ་འདྲ་ཕྱེ་བ་ཡིན་ན་ཕལ་ཆེ་བ་དེ་མགུར་གླུ་དེ་ཚོ་དེ་ཆོས་ཉམས་ལེན་གྱི་རྟོགས་པ་ཀློང་དུ་བརྡོལ་ཡོང་བའི་སྐབས་ཀྱི་ཤུགས་མ་ཐོག་གི་ཁ་ནས་ཅིག་ཤོར་ཡོང་ངེས་ཅིག་ཡོད་རེད་བ། སོ་སོ་གི་སྔར་མ་མྱོང་བའི་དམ་པའི་ཆོས་ཀྱི་བྲོ་བ་འདྲ་བོ་རེ་རེ་མྱོང་ཡོང་དུས་ཨ་ནི་དེ་མར་ཁ་ནས་ཤོར་ཡོང་བ་དེ་མགུར་གླུ་གཅིག་མགུར་གླུ་ཟེར་དེ་མང་ཆེ་བ་མགུར་ཟེར་ནས་ལབ་ནས་དགོས་ག་རེ་ཟེར་ན་གླུ་གི་རིགས་ཚང་མ་ལ་མགུར་ལབ་འདུག་བ། གཞས་དེ་ལ་ཕལ་ཆེར་མགུར་རྒྱབ་དགོས་ཡོད་རེད། ག་རེ་ཟེར་ན་ཁོ་ཚོ་སྐད་ཆེན་པོ་རྒྱབ་དགོས་ཡོད་ཡིན་ཙང་སྐད་དེ་ཆེན་པོ་རྒྱབ་དུས་ཚང་མ་མགུར་ནས་ཡོང་དགོས་ཡོད་རེད་བ། མགྲིན་པ་ནས། སྐད་ཆེན་པོ་རྒྱབ་མི་དགོས་ན་མང་ཆེ་བ་དེ་སྐད་ཆ་ཕལ་ཆེ་བ་ཅིག་བརྒྱ་ཆ་ནས་བགོས་པ་ཡིན་ན་90%་དེ་ཨ་ནི་མཆུ་དང་རྐན་དང་སོ་ནས་ཡོང་བསྡད་ན་འགྲིག་གི་ཡོད་རེད། ང་ཚོ་ཀ་མད་30་དེ་གནས་མ་བགོ་བཤའ་རྒྱག་ཡོང་དུས་པ་ཕ་པ་མ་དེ་གི་མཆུ་གི་རྩེ་ལ་རེད། ཅི་བྱེད་ཀྱི་རྐན་ནས་ཡོང་གི་རེད། ཅི་བྱེད་ཀྱི་སོ་ནས་ཡོང་གི་རེད་ཟེར་ཡོད་རེད་བ། དེ་འདྲའི་ཀྱི་ཀ་མད་30་བགོ་བཤའ་རྒྱག་པ་ཡིན་ན་མང་ཆེ་བ་དེ་རྐན་ནས་ག་ཟེར་མགྲིན་པ་ནས་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་གདངས་བཏང་ཡོང་དུས་ཨ་ནི་ཡར་བཀྱག་ཡ་དང་སྐད་ཆེན་པོ་བཏབ་དགོས་དུས་ཚང་མ་མགྲིན་པ་དང་འབྲེལ་བ་ཆེ་བ་ཡོང་དུས་ཨ་ནི་མགུར་གླུ་དང་མགྲིན་གླུ་ཟེར་དགོས་ཡ་གི་རྒྱུ་མཚན་དེ་འདྲ་ཡིན་ཟེར་བ། ད་ལབ་ཡ་དེ་མགུར་གླུ་ཟེར་ཡོང་དུས་ཁོ་དེང་སང་སྤྱི་སྒྲ་བྱེ་བྲག་ལ་འཇུག་ནས་གོང་དུ་ཞུས་པ་ནང་བཞིན། གྲུབ་ཐོབ་ཉམས་ལེན་པ་དེ་ཚོ་གིས་དམ་པའི་ཆོས་དང་འབྲེལ་བའི་བརྗོད་བྱ་བྱས་ནས་ཨ་ནི་གཅིག་བཏང་བཞག་པ་དེ་ལ་མགུར་གླུ་ཟེར། གཞན་དག་ལ་མགུར་གླུ་ཟེར་ལབ་གི་མི་འདུག་ཡིན་ཡང་དེ་གཅིག་པ་རེད། མགྲིན་པ་དང་མགུར་ནས་ཡོང་དགོས་པ་ཁོ་གདངས་ཆེན་པོ་བཏང་དགོས་ཀྱི་ཡོད་པ་ཡིན་དུས། ད་དེ་ཚོའི་བར་ལ་ཁྱད་པར་ཆེ་ཤོས་གཅིག་ག་རེ་ཟེར་ན་གདངས་བཏང་སྟངས་དེ་རེད་བ། གདངས་བཏང་སྟངས་ཁོ་རང་རིགས་མ་འདྲ་བ་ཞིག་འདུག་བརྗོད་བྱ་ལ་མ་འདྲ་བ་ཡོད་པ་གང་ཞིག་བརྗོད་བྱའི་ཚིག་ལ་མང་ཉུང་ཡོད་པ། ཚིག་རྐང་ལ་ཡིན་ན་རྐང་པ་རིང་ཐུང་ཁ་ཤས་བདུན་ཚིག་དྲུག་ཚིག་བརྒྱད་ཚིག་ཁོ་ཚོ་ལོགས་ཀ་ལོགས་ཀ་ཡོད་བསྡད་པ། ཨ་ནི་གདངས་ཁོ་རང་མ་འདྲ་བ་རེད། གླིང་གེ་སར་གྱི་གླུ་དེ་ཚོ་ཡིན་ན་ཡང་གླུ་ངག་དེ་ཁོ་རང་ཁོ་རང་རིགས་གཅིག་ ཁོ་རང་ནང་གསེས་དང་ཁྲི་མ་འབུམ་ཡོད་རྒྱུ་རེད་དེ། ཡང་ང་ཚོ་ལ་གླུ་དེ་བསྡུར་བ་ཡིན་ན་ཁོ་གཉིས་ཀྱི་བར་ལ་དམིགས་བསལ་གྱི་ཁྱད་པར་ཆེན་པོ་ཡོད་རེད་བ། དེ་ག་ནང་བཞིན་མགུར་གླུ་དེ་ཡང་ཁོ་རང་ཁོ་རང་གི་གདངས་དེ་འགྲོ་སྟངས་གཅིག་གཞས་འདྲ་བོ་གཅིག་ན་ཡང་ཁོ་རང་གི་གདངས་དེ་ཡང་ཐུན་མོང་མ་ཡིན་པའི་འགྲོ་སྟངས་གཅིག་བྲོ་དང་བྲོ་ལ་ཡང་དཔེར་ན་གདངས་ཡོད་རེད་བ། སྤྱིར་བཏང་གི་བྲོ་ཟེར་ཡོང་དུས་གཙོ་བོ་དེ་དེའི་ཁ་ནས་བཞག་འགྲོ་སྐོར་སྐད་ཁ་ནས་མ་བཞག་པ་བྱས་ནས་གཟུགས་པོའི་རྣམ་འགྱུར། བྲོ་དང་འཆམ་དང་གར་ཟེར་ཡ་དེ་གསུམ་དེ། ལུས་ངག་གཉིས་ཀྱི་ནང་ལོགས་ནས་ལུས་པོ་གི་རྣམ་འགྱུར་གྱི་ཐོག་ནས་གཙོ་བོ་བྱས་ནས་བཤད་ཡོང་གི་འདུག་བ། དཔེར་ན་གར་ཟེར་དུས་ཕར་ཚུར་མགྱོགས་པོ་རྒྱུག་བསྡད་ཡ་དེ་འདྲ་ལ་གར་ཟེར་གི་རེད་བ། ལ་ལ་སྒོ་དེ་ག་གར་རེད་ཟེར། འཆམ་ཟེར་ཡོང་དུས་ཁོ་ཕར་འགྲོ་ཚུར་འགྲོ་བྱེད་ཡ་དེ། བྲོ་རྡུང་ཟེར་ཡོང་དུས་དཔེར་ན་རྐང་པ་གི་ས་ལ་མར་གཞུ་ཡ་ལ་སོགས་པ། བྱས་ཙང་ཁོ་ཚོ་འདི་གཙོ་བོ་ལུས་ཀྱི་རྣམ་འགྱུར་དང་ཉམས་དེ་འདྲའི་ཆ་ནས་བཞག་གླུ་དང་གཞས་དང་ད་གླུ་ལེན་ན་མགུར་གླུ་དང་ཅི་ཅི་མང་པོ་ཟེར་དེ་ཚོ་དེ་གཙོ་བོ་དེ་ངག་གི་རྣམ་འགྱུར་དང་ཁྱད་ཆོས་ཡོན་ཏན་དེ་ཚོ་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་གི་འདུག་བ། དེ་ནས་ད་གར་གླུ་འདི་ལྷག་འགྲོ་གི་འདུག་གར་གླུ་ཟེར་དེ་སྤྱིར་བཏང་གི་གཞས་དང་འདྲ་བོ་གང་ཞིག་ལ་ཡང་ཁོ་རང་ཡོངས་གྲགས་ཀྱི་མིང་ལ་གར་གླུ་ཟེར་ལབ་བསྡད་ཀྱི་ཡོད་རེད་བ། གར་འཆམ་པའི་སྐབས་ཀྱི། དེ་ཡང་ཁོ་རང་ཁོ་རང་ཐུན་མོང་མ་ཡིན་པ་གཅིག་རེད། ལྷ་ས་གི་གར་གླུ་དེ་ཚོ་ཡིན་པ་ཡིན་ན་རྣམ་ཐར་དང་ནང་མ་གཉིས་དེ་སྤྲེལ་རེས་བཏང་ནས་ཁོ་རང་ཡང་ཐུན་མོང་མ་ཡིན་པ་གཅིག་བཟོས་བཞག་པའི་བཟོ་འདྲ་དེ་ངས་དེ་ནས་མཐོང་གི་རེད། ད་ང་གཞས་ལས་དེ་འདྲ་གི་ཞིབ་ཚགས་པོ་ཡོད་མ་རེད་བ། མ་གཏོགས་ང་རང་གི་མཐོང་སྣང་དེ་དེ་རེད། ཆབ་མདོ་གི་གར་གླུ་དེ་ཚོ་ཡིན་ན་ནི་ཀོང་པོ་གི་གཞས་དེ་ཚོ་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཡོད་བཟོ་འདྲ་ཅིག་ངས་གོ་གི་ཡོད་རེད། ཁོ་རང་ཚོ་གི་བརྗོད་གཞི་དེ་ད་གཙོ་བོ་ཆོས་ཕྱོགས་དང་འབྲེལ་བ་ཆགས་ཡོད་རྒྱུ་རེད་བསམ་གི་འདུག་ཞག་རིམ་དང་དེ་འདྲ་དང་རྟེན་འབྲེལ་དང་ག་རེ་ཡིན་ན། གར་གི་གླུ་གི་ནང་དོན་དེ་གོ་ཡ་ཚོར་ཡ་ཟེར་གི་ཡོད་མ་རེད་ཟེར་གི་འདུག་བ། ཁོ་ཚོས་གསང་བ་བྱེད་ཀྱི་ཡོད་རེད། མི་ལ་བསྟན་གྱི་ཡོད་མ་རེད། སྔོན་མ་གར་འཆམ་བསྡད་མཁན་དེ་ཚོ་ལ་ག་ལབ་བསྡད་ཀྱི་ཡོད་རེད་ཟེར་དུས་དེ་བཤད་ཡ་ཡོད་མ་རེད་མ་གཏོགས་སྲུང་མ་བཀའ་ཆད་ཕོག་རེད་ཟེར་གི་འདུག་བ། ཡིན་ནའི་ཁོ་རང་ཚོ་བྲིས་ཀྱི་འདུག་དེ་འདྲ་ག་འདྲ་བྲིས་འདུག་ལྟ་དུས་གོ་རྒྱུ་ཚོར་རྒྱུ་ཟེར་གི་ཡོད་མ་རེད། སྤྱིར་བཏང་ང་རང་ཚོ་བོད་པ་གི་ལུགས་སྲོལ་ཡིན་ན་དེ་ག་ནས་དར་ཡོང་བ་ཡིན་ན། ལས་ཀ་འདྲ་བོ་ལས་གཞི་འདྲ་བོ་ཁ་ཤས་ལ་ཐུན་མོང་མ་ཡིན་པའི་བརྡ་ཆད་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད་བ། དུང་ཆེན་འདི་འདྲ་སྦྱང་བའི་སྐབས་དང་། སྦོབ་དང་སིལ་འདི་གི་རྡུང་སྟངས་དེ་གི་བསླབ་དུས་ཡང་ཁོ་རང་ཁོ་རང་ལ་ཅིག་ཐ་སྙད་འདྲ་བོ་ཅིག་བཏགས་ནས་དེ་སྐྱོར་ནས་དེ་སྦྱང་དགོས་འདུག་བ། ཚོན་འདེབས་དུས་ཡིན་ན། རྡུལ་ཚོན་དཀྱིལ་འཁོར་འདེབས་དུས་ཡིན་ན། ནི་ཚེ་སྤུན་ལི་ཐེངས་མ་གཏོགས་དཀར་སེར་དམར་ལྗང་མ་ལས་པ་འདྲ་བོ་དང་། གྲངས་ཀ་དེ་ཚོ་ལ་ཡང་དེ་ནི་ཉི་མ་དང་རྒྱལ་པོ་དང་ཀླུ་དང་ཅི་ཅི་ལབ་བསྡད་མ་གཏོགས་གཅིག་གཉིས་སུ་མ་ལས་པ་འདྲ་བོ། འོ་དེའི་བཟོ་འདྲ་ག་འདྲ་ཡིན་ན། དེ་ཡང་ཁོ་རང་གར་གླུ་ཟེར་དེ་རིགས་ཆེ་འདྲ་བོ་གཅིག་རེད་ཤག་བསམ་གི་འདུག་ད་དེ་ནས་གཞས་ཟེར་དེ། དེང་སང་འདྲ་བོ་ཅིག་ཡིན་ན་སྟོད་གཞས་དང་ནང་མ་དང་འབའ་གཞས་དང་། དེ་འདྲ་ཟེར་ནས། གཞས་ཁོ་རང་གི་ངོ་བོ་ཟེར་ག་རེ་ཟེར་དགོས་རེད། ཁྱད་འདྲ་ཁ་ཤས་ཅིག་འདུག་བ། ལུང་པ་སོ་སོ་ལ་རྒྱ་བཞག་པ་ཡིན་ན། ད་ལྷ་ས་གི་གཞས། ཆབ་མདོ་གི་གཞས། ནག་ཆུ་གི་གཞས་ཟེར་བའི་བཟོ་འདྲ་དེ་འདྲ་མར་ལབ་ཡོད་པ་ཡིན་ན་ག་རེ་རྒྱ་རྒྱ་འདྲ་བོ་ཅིག་ད་གཞས་ཟེར་ཡག་གི་ཐ་སྙད་དེ་ཐོགས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་འདྲ་ཡིན་ཡག་པོ་ཅིག་ད་ལྟ་མཐོང་ཡ་སུ་མི་འདུག་ཁ་ཤས་ཀྱིས་མངའ་རིས་ཀྱི་བྲོ་ཤོན་ཟེར་ཤོན་ཟེར་གྱི་འདུག་བ། དེ་ནི་ཕར་སྒྲ་ཟུར་ཆག་ཟེར་ན་མི་འདུག་ཅུང་མེད་འགྲོ་ཟེར་མཁན་འདྲ་བོ་དེ་འདྲ་ཡོང་འདུག་བ། ཁ་ཤས་ཀྱིས་ཟེར་ན་ད་ལྟ་ང་ཚོ་པི་ཝང་དང་སྒྲ་སྙན་ཟེར་ཡ་འདི་ཚོ་ལ་རྒྱ་སྐད་ཀྱི་ནང་ལོགས་ནས་གཞས་ཀྱི་འདྲ་བོ་ཅིག་གཞས་ཟེར་བའི་བཟོ་འདྲ་བོ་ཅིག་སྒྲ་ཅིག་ཐོན་ཡོད་ས་རེད། ཚིག་མགོ་ཚིག་རྒྱབ་ག་རེ་ཡིན་ན་གཅིག་ལ་མིང་ཡིག་དང་པོ་དེ་ཡིན་ན། དེ་འདྲའི་གི་ཐོག་ནས་ཕལ་ཆེར་བྱུང་མེད་འགྲོ་ཟེར། གཞས་བཏང་དུས་གླུ་ལེན་པ་དང་ལ་གླུ་དང་མི་འདྲ་བ། མགུར་གླུ་དང་མི་འདྲ་བ། གླིང་གེ་སར་དང་མི་འདྲ་བ། ཁོ་རོལ་ཆ་འདྲ་བོ་ཅིག་ཕལ་ཆེ་བ་ཅིག་ཆགས་ལ་ཡོང་གི་ཡོད་རེད་བ། རོལ་ཆ་ལ་གཏོང་ཟེར་གི་རེད་བ་དང་། རྒྱ་གླིང་བཏང་གླིང་བུ་བཏང་བཏང་བཏང་ཟེར་ཡ་དང་གཞས་ལ་ཡ་བཏང་ཟེར་གླུ་ལ་ལེན་ལབ་དགོས་རེད་བ། ཨ་ནི་གཞས་ལ་ལེན་མ་ལབ་པ་བཏང་ཟེར་བཏང་ལ་བལྟས་ཡ་ཡིན་ན། རོལ་ཆ་གང་ཡང་རུང་བ་ཅིག་གི་མིང་དང་འབྲེལ་ནས་བྱུང་མེད་འགྲོ་ཟེར། དེ་འདྲའི་རྐྱེན་ནི་ད་རོལ་ཆ་གི་མིང་ལ་གཞས་ཀྱི་གདངས་དང་འདྲ་བོ། མིང་འདྲ་བོ་ག་བ་འདུག་བཏང་དུས་རྒྱ་སྐད་ཀྱི་ནང་ལོགས་ལ་ཁ་ཤས་ཡོད་དེང་ས་རེད། དེ་ཡང་ང་ཚོ་བོད་པ་གི་གཞས་ཀྱི་ནང་ལོགས་ལ་བེད་སྤྱོད་མང་བ་བཏང་བསྡད་མཁན་གྱི་སྒྲ་སྙན་པི་ཝང་ལ་སོགས་པ་དེ་ཚོ་ཁ་ཤས་ཅིག་ལ་རྒྱ་སྐད་ཀྱི་ནང་ལོགས་ལ། ད་གཞས་ཟེར་ང་ཚོ་བོད་སྐད་ནང་གི་མེད་ཡིན་ན་དེ་དང་སྒྲ་འདྲ་བོ་དེ་ནས་ཚུར་ཟུར་ཆག་སྲིད་པ་ད་ཆོག་ས་རེད་བསམ་བསམ་འདྲ་བོ་དེ་འདྲས། ཨ་ནི་ཁ་ཤས་ཀྱི་唱戏ཟེར་ཀྱང་རེད་རྒྱ་གི། 唱戏ཟེར་གི་戏དེ་ཡང་མིང་མཐའ་མ་དེ་གཞས་དང་ཐག་ཉེ་བོ་འདུག་འོ་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་རྒྱག་མཁན་དེ་འདྲས་མང་པོ་ཡོང་གི་འདུག་དེ་ནས་གར་དང་གླུ་དང་དེ་ཚོ་ཞུས་ཟིན་པ་ཅིག་ད་བྲོ་ཟེར་དེ་ཡི་གེ་འདི་བ་ར་བཏགས་བྲ་ན་རོ་བྲོ་བྲིས་ཀྱི་ཡོད་རེད། ཡིན་ན་ཁ་ཤས་འགྲེལ་བཤད་འདི་རྒྱབ་ཡོང་དུས་ད་ར་བཏགས་དྲ་ན་རོ་དྲོ་གི་འགྲེལ་བཤད་རྒྱབ་ནས་ཁ་དྲོ་བ་བཀྲ་ཤིས་པའི་གི་གོ་དོན་དང་ཡང་ན་བྲོ་དེ་བརྡུངས་ནས་རྐང་པ་དེ་ས་ལ་བརྡབས་ནས་འཕག་འཚག་ཞིག་གློད་བསྡད་དུས་གཟུགས་པོ་ལ་དྲོད་འཁོལ་ཡོང་བའི་ཆ་ནས་བྲོ་ཟེར་ཡ་འདྲ་བ། ཡང་ཁ་ཤས་ཀྱིས་བ་ར་བཏགས་བྲ་ན་རོ་བྲོ་གི་འགྲེལ་བཤད་རང་རྐྱ་གི་ཐོག་ནས་ལྟ་བྲོ་བ་དང་ཉན་བྲོ་བ་དང་དགོད་བྲོ་བ། ཨ་ནི་བག་བྲོ་བ། བག་བྲོ་བ་གི་བྲོ་དེ་ག་རེ་ད་ར་བཏགས་དྲ་ན་རོ་དྲོ་རེ་ག་རེ་ད་གང་ལྟར་དེ་འདྲའི་གི་ཐོག་ནས་འགྲེལ་བཤད་བརྒྱབ་ནས་དེ་འདྲའི་ཡོང་གི་འདུག་བ། འོ་དེ་ད་མིང་འདྲ་བོ་གཅིག་རེད་ཤག་ད་ཁོ་རང་ཚོ་མ་འདྲ་བའི་ཁྱད་པར་དེ་རྩ་བའི་གོང་དུ་གཅིག་ཞུས་པ་རེད། ཁ་ཤས་ངག་གཅིག་པོ་སྒོ་ནས་དཔེར་ན་ལ་གླུ་འདྲ་བོ་དང་མགུར་གླུ་འདྲ་བོ་དང་འདི་འདྲ་ཡིན་ན་མར་བསྡད་ནས་འགྲམ་པ་བསྐྱོར་ནས་བཏང་བསྡད་ན་འགྲིག་གི་ཡོད་རེད་བ། སྤྱིར་བཏང་གི་ང་ཚོ་གླུ་ལེན་དུས་ནི་འགྲམ་པ་བསྐྱོར་ནས་གླུ་ལེན་རེད་ཟེར་གྱི་བཤད་སྲོལ་ཅིག་ཡོད་རེད་བ། དེ་ཏོག་ཙམ་ངས་བལྟས་ཡིན་ན། ག་རེ་ཟེར་གི་རེད། རྒྱབ་སྐྱོར་ཟེར་གི་རེད། དེང་སང་ག་རེ་ལྷ་ས་སྐད་མར་རྒྱབ་སྐྱོར་ཡིན་ན་ཁྱེད་ལབ་འདུག་ད་ཞབས་འདྲེན་ཟེར་ན་མི་འདུག་ད་དེ་བཟོ་འདྲ་ཆགས་ཡོད་ས་རེད་བསམ་གི་འདུག་དེ་དང་འབྲེལ་ནས་ད་དུང་ང་ཚོ་ལུང་པ་ཁ་ཤས་ནས་བྲོ་དེ་ཚོ་གཏོང་དུས་སྒུར་སྒུར་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་མཚམས་མཚམས་ད་ཁོ་གཟུགས་པོ་གི་ཉམས་དང་ཉམས་འགྱུར་གང་ཡང་རུང་བ་བསྟན་དགོས་པ་ཡིན་ཙང་ཁོ་སྒུར་སྒུར་བྱེད་དགོས་ཡོང་གི་རེད་དེ། ད་རྦད་དེ་སྒུར་སྒུར་བྱས་ནས་ཆུ་ཚོད་ཕྱེད་ཀ་ཙམ་ལ་འགྲོ་བསྡད་དེ། གཟུགས་པོ་ཁོ་རང་གི་ཉམས་འགྱུར་འདྲ་བོ་གཅིག་རེད་དེ། དེའི་ཚེ་དེའི་དུས་དཔེར་ན་ཁ་ནས་ཀྱང་གདངས་བཏང་དགོས་ཡོད་རེད་བ། བྲོ་དེ་དབྱངས་སུ་གྱེར་དགོས་ཡོད་ཡིན་དུས། འགྲམ་པ་བསྐྱོར་ནས་སྐད་ཕར་ཀྱོག་ཀྱོག་བྱས་བསྡད་ཡ་དེ་གཟུགས་པོ་མར་སྒུར་སྒུར་བྱས་བསྡད་ཡ་དེ་གིས་སྐད་ཡོང་ཡ་ལ་གནོད་ཀྱི་ཡོད་ས་རེད་བ། ད་དེང་སང་ཚན་རིག་པའི་འགྲེལ་བཤད་རྒྱག་པའི་ཐོག་ནས་བྲོ་ཟེར་ཡ་མ་ད་ཕྱི་རྒྱལ་ལ་གཞས་བཏང་མཁན་དང་གསར་འགྱུར་བཤད་མཁན་དང་སྤྱིར་བཏང་གི་སྐད་ཆ་བཤད་མཁན་དེ་ཚོ་ལ་སློབ་སྦྱོང་སྤྲད་ནས་སྐད་ཟེར་ཡ་དེ་ཡོང་སྟངས་དེ་བཤད་ཡོང་དུས། ལུས་བསྲང་པོ་བསྡད་དགོས་ཡ་དང་ཡ་ཁ་ཐོག་ལ་བསྡད་དགོས་ཡ། སྔོན་ལ་ད་སྐད་དེ་ཚོ་ལ་སྦྱོང་བརྡར་སྤྲད་ཡ་གི་རིམ་པ་མང་པོ་ཞིག་བཤད་ཀྱི་འདུག་བ། དེ་ཙང་གང་ལྟར་སྐད་ཀྱོག་ཀྱོག་བྱེད་ཡ་དང་གཟུགས་པོ་སྒུར་སྒུར་བྱེད་དེ་ན་ཁོ་སྐད་དེ་ཡོང་ཡ་ལ་གནོད་ཡོད་ཟེར་བ། ཡིན་ན་ད་ང་ཚོ་ག་རེ་ཟེར་སྲོལ་རྒྱུན་ནང་ལོགས་ལ་དེ་འདྲ་མང་པོ་འདུག་བ། སྲོལ་རྒྱུན་ནང་ལོགས་ལ་ཡང་སྐད་ཡོང་ཡ་ལ་ཁྱད་པར་ཡོད་མཁན་དེ་འདྲ་ཡང་མང་པོ་ཡོད་པའི་བཟོ་འདྲ་བོ་འདུག་དཔེར་ན་དེང་སང་གཞས་བཏང་མཁན་དང་གསར་འགྱུར་བཤད་མཁན་དེ་ཚོ་ལ་སྔོན་ལ་ག་རེ་བྱེད་དགོས་རེད་ཟེར་ཡོང་དུས། སྐད་དེ་དྲི་བ་བསྲང་ཟེར་ཆོག་རོ། དྲི་བ་བསྲང་ཟེར་དེ་གླིང་སྒྲུང་ནང་ལ་ཡོང་ཡོང་གི་རེད། གླུ་ལེན་མཁན་དེ་ལ་དྲི་བ་བསྲང་ཟེར། དྲི་བ་བསྲང་ཟེར་དེ་ཞེ་པོ་ང་ཚོ་ལུས་པ་མར་བསྲང་བ་ནང་བཞིན་ཤུགས་ཆེན་པོ་རྒྱབ་པ་ཡིན་ན་ཡང་ཁོ་དྲི་བ་དེ་འཕྲོ་བརླག་འགྲོ་གི་འདུག་བ། སྐད་འགག་འགྲོ་ཡ། དེ་གཞས་ཡིན་ན་མ་བཏང་པའི་སྔོན་དང་སྐད་ཆ་དེ་མ་བཤད་པའི་སྔོན་ལ་ཁ་ལག་ཟ་ཡ་ཡིན་ན་རེད། དཔེར་ན་ཞག་རྩི་ཟ་ཡ་ཡོད་མ་རེད་མ་གཏོགས་སྐད་འགག་འགྲོ་རེད་ཟེར་ཡ་འདྲ་བོ་དང་། རྦད་དེ་ཚ་བོ་འཐུང་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་དེ་གི་སྔོན་ལ་དྲི་བ་དེ་ལ་སྦྱོང་བརྡར་བཏང་ན་ལེགས་སོང་བ་བྱས་ནས། དྲི་བསྲང་གི་ཞེ་པོ་བློ་རྒྱ་ཤུགས་ཆེན་པོ་རྒྱབ་པ་ཡིན་ན་ཡང་འཕྲོ་བརླག་འགྲོ་གི་ཡོད་རེད་བ། གང་བཏང་རྒྱུ་བའི་གཞས་དེ་དང་བཤད་རྒྱུ་བའི་སྐད་ཆ་དེ་སྔོན་ལ་ཚུར་སྡིངས་ཆ་ག་མ་སླེབས་སྔོན་ནས་ཏོག་ཙམ་ཏོག་ཙམ་བཏང་དགོས་ཡོད་ཟེར་བ་དེ་སྐད་དེ་ཚུར་བདེ་བོ་ཆགས་ཡོང་དེ་དམིགས་པ་དེ་ལེགས་སོང་བ་ཆགས་ཡ། འོ་དེ་འདྲ་བཤད་དུས་དེ་དང་མཐུན་པ་ད་ང་ཚོ་བོད་ལ་མང་པོ་འདུག་དཔེར་ན་གླིང་གེ་སར་གྱི་གླུ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གླུ་དེ་མ་ལེན་སྔོན་ལ། གླུ་ཨ་ལ་ཨ་ལ་ཨ་ལ་རེད། ཐ་ལ་མོ་གླུ་ཡི་ལེན་ལུགས་རེད་ཟེར་ཅིག་གི་ཨ་གསུམ་དང་ཐ་ལ་བཞི་ལྔ་ཙམ་མར་ལབ་གི་ཡོད་རེད། དེར་གོ་རྒྱུ་ཟེར་གི་ཡོད་མ་རེད། བརྗོད་བྱ་ཟེར་གི་ཡོད་མ་རེད། ཡིན་ན་དེ་ཡིན་གཅིག་མིན་གཉིས་ལབ་གི་ཡོད་རེད། དེ་ག་རེ་བྱས་ནས་ལབ་གི་ཡོད་རེད་ཟེར་དུས། ཨ་ཟེར་ཡོང་དུས་ཨ་དེ་གི་གདངས་དེ་བཏོན་འོང་དུས་གྲེ་བ་དེ་གསང་པོ་ཆགས་འདུག་བ། ཨ་གི་གདངས་དེ་གྲེ་བ་གི་སྦུག་ནས་ཡར་ཡོང་འདུག་བ། དེ་ག་སྐད་ཆེན་པོ་རྒྱག་ཡོང་དུས། སྨུག་པ་ནང་ལོགས་ལ་ཏོག་ཙམ་ཀོ་མཆིལ་མ་འདྲ་བོ་དང་རྡོ་རེ་རྡོ་རེ་དང་གཅིག་ཡོད་པ་ཡིན་ན། ཨ་ཟེར་དེ་གི་གསང་ཡང་དེ་ཀོ་ཏག་ཏག་བསྡད་ཀྱི་བཟོ་འདྲ་བོ་འདུག་བཟོ་ལྟ་བྱེད་ས་འགྲོ་ལྟ་ཡོང་དུས་ཞེ་པོ་གློག་བརྒྱབ་ནས་ཡར་ཤོར་བསྡད་པ་ཡིན་ན་ཡང་འཕྲོ་བརླག་འགྲོ་གི་འདུག་བ། དེ་ཚོ་ཨ་ཟེར་ཡོང་དུས་སྨུག་པ་དེ་དང་ཟངས་ཁོག་ནང་ལོགས་ཀྱི་གློ་བ་དེ་ཚོ་དེ་ཕར་ག་རེ་ཟེར་དགོས་རེད། སྐྲབ་སྐྲན་འདྲ་བོ་བྱས་ནས་དེ་ལས་སུ་རུང་བ་དང་སྐད་ཡག་པོ་ཡོང་ཡ་ལ་ཁྱད་པར་ཞེ་པོ་ཡོད་འགྱོ་ཆེ། ཐ་ལ་ཐ་ལ་ཟེར་ཡོང་དུས་ཐ་ལ་ཟེར་ཡོང་དུས། ལྕེ་དེ་སོ་དང་རྐན་ལོགས་ལ་ཞེ་དྲག་བརྡབ་དགོས་ཀྱི་ཡོད་རེད། གཉིད་ཁུག་ནས་གཉིད་སེམས་མ་བསྡམ་བསྡམ་འདྲ་བོ་དང་དེ་འདྲའི་གི་གནས་སྐབས་ཡིན་ན་ལྕེ་དེ་ཁོ་ལས་སུ་རུང་བ་འདྲ་བོ་ཅིག་མ་ཆགས་པ་བྱས་ནས་རྡོག་རྡོག་འདྲ་བོ་ཆགས་བསྡད་ཡོད་པ་ཡིན་ན་ཨ་ནི་ཁ་མི་འགྲོ་ལྕེ་མི་འགྲོ་ནས་དོན་དག་དེ་ཏག་ཏག་ལབ་ཐུབ་ཀྱི་མི་འདུག་དེ་ཚོ་ལྕེ་དེ་ལ་ཁོ་ཏོག་ཙམ་རྐན་ལ་རྐན་དང་སོ་དེ་ཚོ་ལ་བརྡབས་པ་ཡིན་ན་ཨ་ནི་ཁོ་ཚོ་མཉེན་ཆས་འདྲ་དེ་སླེབས་ཡོང་དུས་དོན་དག་ངོ་མ་མ་ལབ་རན་དུས་ནི་ཏག་ཏག་ཆགས་འདུག་གྲེ་བ་ཡང་གསང་། ལྕེ་དེ་ཡང་ཁོ་མཉེན་པོ་ཆགས་ནས་ཨ་ནི་ང་ནི་ང་ངོ་མ་ཤེས་ནས་སེམས་མ་ཡོང་གི་ཡོད་རེད། དེ་སྔོན་ལ་ཁོ་གསང་ཡག་གི་དོན་དག་ལ་ཨ་མང་པོ་དང་ཐ་ལ་མང་པོ་ལབ་དགོས་ཡག་གི་རྒྱུ་མཚན་དེ་འདྲ་རེད་འདུག་ལྷག་པར་དུ་གདངས་ཡར་བཀྱག་དུས་སྐབས་སུ་ང་ཚོ་ཨ་དང་ཡ་དང་འ་དང་དེ་ཚོ་ཞེ་པོ་ཡོང་གི་ཡོད་རེད་བ། དེ་ཚོ་དེ་ག་རེ་ཟེར་ན་མགྲིན་པའི་སྦུག་ནས་བཏོན་དགོས་ཡག་གི་སྐད་ཡིན་དུས། དེ་ཚོ་གི་སྐད་ཀྱི་ཐོག་ནས་ཡར་བཀྱག་ཐུབ་ཡོད་རེད། ད་གདངས་བཟོ་མཁན་ཁ་ཤས་ཀྱིས་བཟོ་མ་ཤེས་ཅེས་བཟོ་མི་ཤེས་ཅེས་ཟེར་ན་མི་འདུག་གདངས་དེ་བཟོ་ཤེས་དགོས་ཀྱི་རེད་དེ། མི་རབས་གཞས་ཀྱི་ཚིག་དང་གཉིས་དེ་རྟོགས་དགོས་རེད་བ། གཞས་ཀྱི་ཚིག་དེ་པ་ཕ་བ་མ་འདྲ་བོ་དང་ཨ་ནི་ལྷག་པར་དུ་གནའ་དེང་གི་ང་ཉ་ན་མ་འདྲ་བོ་ཡིན་ན་སྒྲ་དེ་ཚོ་སྣ་བུག་ནས་བཏོན་དགོས་ཀྱི་ཡོད་རེད་བ། སྣ་བུག་ནས་བཏོན་དགོས་ས་ཅིག་ལ་ཡར་བཀྱག་དགོས་ཡག་རྟགས་རྒྱག་ཡོད་པ་ཡིན་ན་ཨ་ནི་དེ་བཀྱག་ཡག་དེ་ཁག་པོ་ཞེ་པོ་རེད་བ། ཁོ་ཚོའི་གི་གདངས་དེ་སྣ་བུག་ནས་བཏོན་དགོས་ཀྱི་ཡོད་རེད། ཁ་ཤས་དཔེར་ན་མཆུ་མར་བཙུམ་ནས་བཏོན་དགོས་ཡག་གི་གདངས་ཡོད་རེད། མཆུ་མར་བཙུམ་ནས་བཏོན་དགོས་ཡག་གདངས་ཀྱི་དེ་ནས་ཡར་བཀྱག་དགོས་རེད་ཟེར་ན་ད་ཞེ་པོ་བཀྱག་ཐུབ་ཀྱི་མ་རེད་བ། དེ་ལྟར་མགྲིན་པའི་སྦུག་དང་རྐན་གྱི་སྟེང་ནས་ཡོང་དགོས་ཡག་གི་ཡི་གེ་དེ་ཚོ་ས་ནས་ཡར་བཀྱག་ཡག་དེ་བཟོས་པ་ཡིན་ན་ག་ཚོད་ཡིན་ན་བཀྱག་ཐུབ་ཡ། དེ་འདྲའི་ཆེད་དུ་ཡང་ང་ཚོ་བོད་པ་གི་གླུ་གཞས་དེ་ཚོ་ནང་བལྟས་ཡ་ཡིན་ན་དེང་གི་ཚན་རིག་དང་མཐུན་པའི་ཡང་ཁོ་དེ་འདྲའི་ཡོད་པའི་བཟོ་འདུག་ཨ་ནི་ཡང་མ་མཐུན་པའི་ལྡོག་ཕྱོགས་ཟེར་ན་མི་འདུག་ད་ལྟ་དེ་ནང་གི་མགྲིན་པ་བཀུག་ནས་གླུ་ལེན་གི་རེད་ཟེར་བའི་བཟོ་འདྲ་བོ་དང་སྒུར་སྒུར་བྱས་ནས་རྦད་དེ་དེ་བྲོ་རྡུང་གི་རེད་ཟེར་བའི་བཟོ་འདྲ་བོ་བྱས་ཡ་ཡིན་ན། བྲོ་རྡུང་ཡ་དེ་མིག་ལྟ་ཡ་གཅིག་པོ་རེད་མ་གཏོགས་དེ་བྲོ་གི་ངག་དེ་ཚོ་དེ་གོ་ཐུབ་མ་རེད་བ། སྐད་དེ་ཁོ་ཡག་པོ་ཡོང་གི་ཡོད་མ་རེད་བ། འོ་དེ་འདྲའི་འདྲ་བ་མང་པོ་མཐོང་ཡ་འདུག་བ།